ཏིན་ཧུ་རང་རེད། བྷ་ག། ཅི་ཏི་ཅི། ཡ། ཐུགས་རྗེ་གནང་། ཕེབས། སེམས་ཤོག་ཇ་ཁང་ནང་སྒུག་རྒྱབ་ཉེ་བ་ཁྱེད་རང་ག་འདྲས་སྐྱེལ་ཆོག་ཁྱེད་རང་གིས་མཁྱེན་གྱི་རེད། དུས་རྒྱུན་བྱིའུ་བླུགས་ས་དེ་ང་རང་གིས་སྐྱེལ་གྱི་ཡོད། ད་རེས་ང་རང་མ་སླེབས་གོང་ནས་བྱིའུ་བླུགས་ས་དེ་ཡི་གེ་སྐྱེལ་བ་མཐོང་བྱུང་། ངའི་བསམ་པ་ཏན་ཏན་ཏག་ཏག་བསྡད་མི་འདུག་བསམ་བྱས་གླེན་རྟགས་བྱས་ཡར་འཛུལ་ནས། རྦད་དེ། ཕྱི་ནས་བལྟས་བྱས་བསྡད་པས། ཡིན་ནའི་དེ་འདྲའི་རྗེས་ལ་མོ་ཧུ་ལགས་ཀྱིས་བྱིའུ་བླུགས་ས་དེ་མར་གཡུགས་མཐོང་བྱུང་། མོ་ཧུ་ལགས། དངོས་གནས་ཁོང་རེད་པས། མོ་ཧུ་ལགས་གནས་ཚུལ་ལྷག་ན་གཅུང་མོ་ག་འདྲ་རེད་ག་འོ་རེད། ཤ་ཆེན་ལམ་ཨང་16་པ། ཡོད་མ་རེད། དེ་འདྲ་ཡོད་མ་རེད། དགྲ་བོས་ད་ལྟ་ཏན་ཏན་སྒུག་རྒྱབ་ཅིག་བསྡད་ཡོད་རེད། ཡོད་རྒྱུ་དེ་འདྲས་ང་གཉིས་མ་རེད། ཨོ། ངས་བལྟས་ན་ཨ་ལེ་ཕར་གཟིམ་ཤག་ཐད་དོ། དེ་ནས་ཐབས་ཇུས་འདོན་ཆོག་གི་རེད། ཨོ། ཡོང་ང་། ཕར་ཐད་དོ། ཨོ། ཙི། ཨ་བུ་ལགས། ཅི་ཉན་སོང་ལགས་ཕེབས་པས། ཨོ་ཧོ། ལགས་ཡིན། ཆ་ཙི་ལགས། ཅི་ཉན་སོང་ལགས་བཞུགས་དང་། ཨོ། ང་ཁོང་དང་ཚོང་ཞིག་འགྲིག་དགོས་ཡོད། ཨ་ལས། ཁྱེད་རང་གཉིས་བཀའ་མོལ་གནང་ཞིག་ཨ་བུ་ལགས། ཁྱེད་རང་ཕྱག་ལས་འདྲ་མེད་དང་། འོང་རེད། ད་ལྟ་ང་ཁ་པར་ཅིག་སླེབས་བྱུང་། མ་ཧྥུ་ཀེང་གིས་ཁྱེད་རང་སང་ཉིན་དགོང་དག་ཧོང་ཡུས་ཀའི་ཨར་ཁང་ལ་ཧོང་ཡོང་ལུང་ཁྲིད་བྱས་ཁྱེད་རང་ཕེབས་རོགས་ཟེར་གྱི་འདུག་ཨ། ཡོང་ང་། ངས་ཧ་གོ་སོང་། བྱས་ན་ཁྱེད་རང་ཐད་ཀྱི། མེད། འཁྲབ་སྟོན་དེ་ཁྱེད་རང་གིས་གནང་ཞིག་ང་འགྲོ་གི་མེད། ཡོང་ང་། ངས་ཁྱེད་རང་ལ་ཐུགས་སུན་ཞུ་ཡ་ཅིག་ཡོད། ག་རེ། ཁ་སང་ངའི་གྲོགས་པོ་ཅིག་ལ་གནས་ཚུལ་ལྷག་ཤག་ཡིན་ནའི་ང་ཕྱི་ལ་འགྲོ་འདོད་མི་འདུག་ཁྱེད་རང་གིས་སྤུན་གྲོགས་ཁག་ཅིག་བཏང་བྱས་མི་དེ་ལན་ཅིག་སྐྱེལ་ག་བཏང་གནང་དང་། ཨོ། ཡོང་ང་། བུ་རེད་བུ་མོ་རེད། བུ་མོ་རེད། ཨ་ལས། སེམས་ཤོག་ཐུགས་ཁྲལ་མ་གནང་ཞིག་ངས་ད་ག་ཕྱིན་གོ། ཨོ། བྱས་ན་ཐུགས་རྗེ་གནང་ཞུ་གིན་ད། ཅི་ཉན་སོང་ལགས་ཞུ་གོ། ཨ་ཁུ། ཨོ། ཕེབས་དང་། ལགས་སོ། སེམས་ཤོག་ང་རང་ཚོ་ཅི་བྱ་བྱ་གང་འཛོམས་ན་ཡོང་ཡ་མི་འདུག་ངས་བལྟས་ན་གང་མགྱོགས་གསང་བའི་ས་ཚུགས་ཅིག་བཙུགས་དགོས་བྱས་མ་ངས་བསམ་གྱི་འདུག་ཨ། ཕར་རྒྱང་སྐྱོན་ཡོད་མ་རེད། ཨ་ལེ་བཞུགས་དང་བཞུགས་དང་བཞུགས་བྱས་སོང་། རྨོ་ལགས་གྲོངས་ཚར་བ་རེད། གཅུང་མོ་ཡག་རྟགས་མི་འདུག་ང་རང་ཚོས་བློ་མཐུན་མང་པོ་ཅིག་ལ་གཅིག་མཇུག་གཉིས་མཐུད་ཀྱི་གནས་ཚུལ་ལྷག་པ་རེད། དེ་འདྲ་བྱས་ན་ཡོང་གི་མ་རེད། འདྲེ་དམག་ཕྱིར་འབུད་མ་བྱས་གོང་ནས་ང་རང་ཚོ་ཁ་ཁྱེར་མེད་པ་ཆགས་པ། ད་ལྟ་ང་རང་ཚོ་ཁ་ཚ་དགོས་གཏུགས་ལས་འགན་དེ་ཡང་ལགས་དང་གཅུང་མོ་སྐྱབས་ཡག་དེ་རེད། ཨོ། འཛིན་བཟུང་བྱས་པའི་བློ་མཐུན་སྐྱབས་ཡག་དེ་དམ་འཛིན་བྱེད་དགོས་ཀྱི། ཕྱི་དྲགས་ན་ཡག་པོ་ཡོང་མ་རེད། སོང་ལ། ད་ལྟ་ང་རང་ཚོ་དབང་ཆ་ག་གེ་ཅིག་ཡོད་མ་རེད། དབང་ཆ་འདི་ངེས་པར་དུ་ང་རང་ཚོ་རག་པ་བྱེད་དགོས་རེད། ད་ལྟ་ངས་བསམ་བློ་འདི་འདྲ་ཞིག་བཏང་གི་ཡོད། ཁྱེད་རང་ལམ་སང་ཝུ་སུང་ཁོ་ལ་ཧོང་ཡུང་ལུང་འཚོལ་ག་ཐད། སང་ཉིན་དགོང་དག་ཧོང་ཡུང་ཁོའི་ཨར་ཁང་ལ་ང་དང་མ་ཧྥུ་ཀན་འབྲེལ་བ་བཙུགས་རོགས་ཞུས་དང་། ངས་གོ་སྐབས་འདི་བེད་སྤྱད་བྱས་ཧོང་ཡུང་ལུང་ཁ་གྲག་བཅུག་བྱས་མ་ཧྥུ་ཀན་མི་བླུག་ཡག་གི་ཚོང་དེ་རྒྱབ་བཅུག་གི་རེད། ཧོང་ཡུང་ལུང་དང་འཆམ་མཐུན་བྱས་ཏེ་ང་མི་གཅིག་བསམ་དུས་མ་རེད། ཁོང་ལ་སེམས་ཚོད་དག་འདུག་བྱས་ཙང་བུ་གུ་འགྲོ་ཐོག་ཐེ་བྱས། སྲས་སྐུ་ཞབས་ཕེབས་རོགས་ཞུས་ནས་ང་ཚོ་བར་གྱི་འཁོན་འགྲས་མེད་པ་བཟོ་ཡ་ཡིན། ཁྲུའུ་ཀྲང་ལགས། རྗེས་མ་ང་གཉིས་རྡོག་རྩ་གཅིག་ཏུ་སྒྲིལ་བྱས་གོང་མ་ལ་ཞབས་ཕྱི་ཞུ་གི་ཡིན། ཁྱེད་གཉིས་བར་ལ་འགལ་ཟླ་ཡོད་པ་ངས་ཧ་ཏོག་ཙམ་གོ་བྱུང་། ཡིན་ནའི། གསལ་པོ་ཞེ་དྲག་ཤེས་འདོད་མི་འདུག་རེད་དེ་ངས་རང་ལ་དྲན་སྐུལ་བྱེད་ཡ་ཅིག་ཡོད། དེ་སྔོན་རང་གིས་ངའི་སྐོར་ལ་ག་རེ་བྱས་མེད་ངས་ཚང་མ་ཧ་གོ་བྱུང་། རྗེས་མ་ངའི་སྐོར་ལ་ག་རེ་བྱས་ནས་ངས་ཧ་གོ་གི་རེད་ད། ཁྲུའུ་ཀྲང་ལགས་ཁྱེད་རང་མཁྱེན་རྒྱ་ཆེན་པོ་རེད། དོ་དགོང་ཁྱེད་རང་ལ་དུས་ཚོད་ཨ་ཡོད། དོ་དགོང་ང་མི་གཞན་དག་དང་ཁ་ཆད་བྱས་ཚར། རང་ལ་ད་དུང་ལས་ཀ་ཡོད་པས། ལས་གཞན་དག་མེད་ཁྲུའུ་ཀྲང་ལགས། ཨ་ལེ་ཞུ་གོ། སྦྱིན་བདག་ལགས། ང་གྲྭ་པ་ཅན་ལོག་སོང་ཡ་དེ་ཏན་ཏན་ལས་འགན་ཡོད་ཀྱི་རེད། རེད། རང་ལ་ལས་འགན་ཞིག་འདུག་གོ། ཡ། ཁྱེད་རང་གང་མིན་མ་གསུང་ཡ་ག་རེ། ཨ་ཅག་དོན་དག་ཅིག་རང་མ་བཤད་ན་འོང་མི་འདུག་ཡིན་ནའི་རང་གི་སྡུག་རུས་བྱེད་ཨ། སྦྱིན་བདག་ལགས། ཁྱེད་རང་། རྨོ་ལགས་ཁོང་། ཁ་སང་ཞོགས་ཀས་ཅི་ཆང་ཟ་ཁང་ནང་ཁོང་། ཁོང་། ཁོང་གཤེགས་སོང་། དཔའ་ངར་ཆེན་པོས་སྐུ་གཤེགས་སོང་། ཁོང་ང་ཚོའི་བློ་མཐུན་སྐྱབས་ཡག་གི་ཆེད་དུ། མྱི་ཤི་ཁ་ཡི་བསམ་ཡུལ་དེ་ཚོས་བཀྲོངས་པ་རེད། ཨ་ཅག་རང་ཤི་མི་འགྲིག་མ། རྨོ་ཧུ་ལགས། སྐུ་གཤེགས་པ་དེ་སྟོང་པ་མ་རེད། སྙིང་པོ་མེད་པ་མ་རེད། སྦྱིན་བདག་ལགས། ཐུགས་ཁྲལ་མ་གནང་། ངས་གཉེན་ཉེའི་བརྩེ་དུང་ཆེད་དུ་ལས་ཀ་འཐུས་ཤོར་གཏོང་མ་རེད། ངས། ངས་རྨོ་ལགས་དགྲ་ཤ་ངས་ཐག་གཅོད་ཡིན། ངས་རིས་མེད་མི་དེ་ཚོ་དང་མི་རུང་དེ་ཚོ་ཐར་པ་གཏོང་གི་མེད། ཁ་སང་། གཅུང་མོ་འཛིན་བཟུང་བྱས་ཤག་ད་རེས་དངོས་གནས་ཡག་ཐག་ཁྱོན་ནས་མི་འདུག་ཐ་ན་ང་ཚོས་གཅུང་མོ་སྐྱབས་ཡག་གི་ཐབས་ཤེས་བྱས་པའི་སྒང་ཡིན། འོ་རེད། སོང་ལ་དོ་དགོང་འུ་སུང་ཁ་ལ་ཐད་ངེས་རེད། ང་དེ་རྒྱུན་རིང་པོ་བསྡད་ན་ཡོང་མ་རེད། ང་ཉལ་ཕར་ལོག་འགྲོ་གི་ཡིན། སྦྱིན་བདག་ལགས། བཀའ་ག་རེ་ཡོད་ནའི། ཐད་ཀར་གསུང་རོགས་གནང་། ཨ་ཅག་སེམས་སྡུག་ཞེ་དྲག་བྱེད་དགོས་མ་རེད། ཅོ་ཧོང་ལགས་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན་ད། སྲས་སྐུ་ཞབས་ཀྱིས་ཕྱག་ལས་གནང་བར་ཐུགས་རྗེ་གནང་། འོ་ཙི་འོ་ཙི། སྲས་སྐུ་ཞབས། ད་ངས་ཁྱེད་རང་ལ་བཀའ་དྲིན་ཞེ་དྲག་ཞུ་གི་ཡིན་ད། ཁ་དྲོ་ཨ་ལགས། ཁྱེད་རང་གིས་ང་དྲིན་ལན་ཞེ་དྲག་གསོས་ཡོད། ག་དུས་མཇལ་ན་མཇལ། ཕྱག་ལས་ག་རེ་ཡིན་ནའི་གསུང་རྒྱ་ནང་བཞིན་ང་མགྱོགས་རྩ་བ་ནས་མེད། ཁྱེད་ཚོ་ལ་བ་དེས། ཕྱག་མཛོད་ལགས་གཟིམ་ཤག་ལ་ཁྱེད་རང་གིས་ལན་ཁུར་ཤོག་ཤག་ཨ་ཧ་ལེ། ཁྱེད་ཀྱང་ཡར་ཕེབས་དང་ཡར་ཕེབས་གོ། ད་དུང་ད། འོ་ཡ། ལྷན་རྒྱས་བཞུགས་དང་། བཞུགས་དང་། བཞུགས་གོ། བཞུགས་དང་། ཅའོ་ཧོང་ལགས། ད་རིང་ང་ཚོའི་ཁ་གྲངས་མ་ལག་གི་གསོལ་སྟོན་བཤམས་བྱས་ཚང་མ་མཉམ་དུ་འཛོམས་ཡག་འདི། ཁྱེད་རང་དང་། དགྲ་བོ་གྲོགས་པོར་གྱུར་པ་དང་མཚོན་ཆ་དོར་བྱས། གྲོགས་སྒྲིག་ཡག་གི་ལྷག་བསམ་མཚོན་པ་རེད། ཁྱེད་རང་སེམས་ནད་འདི་འདྲས་གནང་དགོས་མ་རེད། རྗེས་མ་ནས་ང་རང་ཚོ་ཕྱར་བ་གྲུ་འདེགས་གནང་དགོས་ད། དགྲ་གཅིག་ཡོད་ཀྱང་མང་དྲགས། གཉེན་བརྒྱ་ཡོད་ཀྱང་ཉུང་དྲགས་བྱས་རེད། རེད་ད། ངས་དགྲ་དང་གྲོགས་པོའི་བར་གྱི་གནད་འགག་ཤེས་ཀྱི་ཡོད། ང་ཝང་ཡན་ལུང་མཁས་པ་མཁས་པ་བཤད་ཤེས་ཀྱི་མེད་ལ། དོན་དག་སེམས་ནང་ཉར་ཤེས་ཀྱི་མེད། འཁོན་འཛིན་སྤངས་བྱས་གྲོགས་པོ་དེ་བས་སྒྲིག་ཤེས་ཀྱི་མེད། ངའི་སེམས་ནང་ལ་དོན་དག་ཡོད་ན་བཤད་དགོས་མཁན་ཅིག་དང་། བློ་ཡོད་ན་བསྟན་དགོས་མཁན་ཅིག་ཡིན། གཞན་མ་གཏོགས་སྐྱིད་པོ་ཁྱོན་ནས་མི་འདུག་ཅོ་ཧོང་ལགས་ཀྱིས་ཡག་པོ་ཞེ་དྲག་གསུངས། དེ་སྔོན་ཚང་མ་ང་རས་བྱུང་མ་སོང་། ཅོ་ཧོང་ལགས་དང་སྲས་སྐུ་ཞབས་ཀྱིས་ ཐུགས་ཞེ་དྲག་སྐྲག་དེ་རིང་ཆེད་མངགས་ཞལ་ལག་ཞིག་བཏང་བྱས་ཚང་མའི་མདུན་ལ་དགོངས་དག་ཞུ་གི་ཡིན། ཅོ་ཝང་ལགས། ཨ་ལས་ང་རས་གང་ཞུས་བྱས་ཅོ་ལགས་ཀྱིས་སྔོན་ཆད་ཐུགས་ལ་མ་བཞག་པ་ང་དྲང་པོ་བརྩིས་ན་འགྲིག་ཚང་མའི་མདུན་ལ་ག་འདྲས་བཤད་ག་འོ་ན་ངས་ཤོད་ལ་ཕྱིན་ཆད་ཚང་མའི་མདུན་ལ་ཁྱེད་རང་ལ་ཕྱག་འཚལ་དགོས་རེད་པས་ལགས། མ་ཧྥུ་ཀ་རང་གཡོ་ཞེ་དྲག་འཁྲབ་དགོས་མ་རེད། ངས་གཡོ་འཁྲབ་གི་ཟེར། ངས་ད་ལྟ་ཁྱེད་རང་ལ་སྒོར་མོ་50000་བྱས་པའི་དངུལ་ཁང་གི་དངུལ་རྩིས་དེ་སྤྲད་ན་བདེན་པ་རེད་པས། དངུལ་ད་གང་མི་འདུག་ང་ཁྱེད་རང་གི་ཇོ་ཨེ་ཡིན་བསམ་གི། ཅོ་ཝང་ལགས། ད་རེས་ཁྱེད་རང་གིས་འགྲིག་མ་སོང་ང་། དངོས་གནས་འགྲིག་མ་སོང་། ཁ་གྲག་མ་ལགས་ཁྱེད་རང་ཡང་ཀུན་སློང་གནང་དགོས་མ་རེད། མར་བཞུགས་བྱས་གསུངས་དང་། ཅོ་ཝང་ལགས། ཅོ་མ་ལགས་ཀྱིས་ད་རིང་ལྷག་བསམ་རྣམ་དག་གིས་འགྲོ་སྒོ་སྒྲིག་གི་ཡོད་རེད། ཁྱེད་རང་ཡང་ཁོག་པ་ཆེ་ཙམ་གནང་དང་། དོན་དག་ཆེན་པོའི་ཐོག་ལ་ཁོག་པ་ཆེ་ཙམ་བྱེད་དགོས་རེད་ད། ཞུས་ཙང་། མི་བསད་པ་མཐོང་ག་རེ་ཡོད་རེད། ང་ཆང་འདི་གང་ཤེས་སུ་འཐུང་རེད། མ་ཧྥུ་ཀ་ངས་རང་ལ་བསྟན་བཤིག་ལངས་པ་ཡིན། སྲས་སྐུ་ཞབས་དེ་བཞུགས་འདུག་གས། ངས་རང་ལ་ཁག་པོ་བཟོ་གི་མ་རེད། ང་ཡི་གྲོགས་པོ་འགྲིག་ཐུབ་ཨེ་ཡོང་བསམ་བྱས་སེམས་ཁྲལ་ཞེ་དྲག་བྱུང་། སྲས་སྐུ་ཞབས། དེ་རིང་ཁྱེད་རང་གིས་ཁས་རྒྱག་ཞིག་གནང་རོགས། ང་མ་ཧྥུ་ཀ་དགའ་པོ་བྱས་གྲོགས་བྱུང་ནས་ཅོ་ཝང་ལགས་དང་གྲོགས་པོ་འགྲིག་པའི་ཞབས་དག་གྲ་མ་ཞིག་རྒྱག་གི་ཡིན། རེད། སྲས་སྐུ་ཞབས། ཁྱེད་རང་ཡག་པོ་བྱོས་ཨ། ང་གཉིས་ཞབས་དག་ཡག་པོ་ཞིག་རྒྱབ་འདུག་ད་རེས་གཅེན་པོ་གཉིས་སྤུན་གྲོགས་འགྲིག་པའི་ངོ་ཆང་འཐུང་གི་ཡོད་ན་ང་གཅུང་པོས་ཞབས་དག་ཡག་པོ་ཞིག་རྒྱག་གི་ཡིན། མཆོད་དང་། ཡོང་ང་། ཡོང་ང་། དེ་རིང་ང་ཚོ་གྲ་མ་མཆོད་དོ། ཡ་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 ཡ། ཡ་ཆ་ཤི་སོང་ད། ཡ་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 ཐུགས། ཞབས་དག་ཞབས་དག་ཡིན་ད་ཞབས་དག་ཡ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 ིན་ད། ཞབས་དག་ཡིན་ད་ཞབས་དག་ཞབས་དག་ཡིན་ད་ཞབས་དག་ཡ་ཡ་ཡིན་ད་ཡ། ཡ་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 ཡིན་ད་ཡིན་ད་ཡ། སྤུན་གྲོགས་ཚོ། ངས་ཁ་སྐྱེལ་ཡིན། ཡ་ཡ་ཡ། ཞབས་དག་ཡིན་ད། གཙང་མ་ཞིག་འཐུང་ཨ། གཙང་མ་ཡིན་ད། གཙང་མ་ཡིན་ད། ཡ་ཡ་ཡིན་ད། ཅོ་ཝང་ལགས། ངས་ཞུ། ཞེ་ཁ་ཁ་འདུག་ཅི་འདྲ་ཞིག་ད། དེ་འདྲ་བྱུང་མ་རེད། སྐད་ཆ་ཡོད་ན་ཁ་ཐུག་ཤོད་ལ། ཡ་ཡ་ཞབས་དག་ཡིན་ད། སྐུ་ཞབས་ཧུ་ལགས། ཡ་ཡིན་ད། ཅི་ད་ང་རང་ཚོ་ཀོ་གཅིག་ནས་ཆད་པའི་རྒྱུན་བུ་རེད། ཁྱེད་རང་གིས་སྔོན་མ་ང་མངགས་པོ་དེ་འདྲ་གནང་ཡ་ག་རེ་ལ། ག་རེ། ང་དེ་རྩིས་ཀྱི་མིན་པས། མ་རེད་མ་རེད་མ་རེད། དེ་འདྲ་རེད་བ། སྐུ་ཞབས་ཧུ་ལགས། ཁྱེད་རང་ལས་ད་དུང་ཝང་ལགས་རྩིས་མཁན་དེ་འདྲ་རེད་བ། བྱས་ན་རང་སྲོག་རྩིས་ཡིན། མ་ཧྥུ་ཀ་ཁ་གྲག་མ་ལགས་རྩིས་དགོས་རེད་བ། གཟིགས་དང་། ཁ་གྲག་མ་ལགས་དང་ཁྱེད་རང་ཚོའི་ད་དུང་ཝང་ལགས་གྲོགས་པོ་ཆགས་ཚར་རེད། བྱས་ཙང་ང་རང་ཚོ་སྤུན་གྲོགས་ཆགས་མ་རེད་ལ། ལགས་སོ། ང་རང་སྤུན་གྲོགས་ལྟ་མེད། ག་ཅི། ང་རང་ཚོ་ཆང་རག་མཉམ་དུ་འཐུང་ཚར་རུང་གྲོགས་པོ་ཡིན་དགོས་ཆེ། ད་སྤུན་གྲོགས་ཚོ། ང་སྟེ་ཡོད་དུ། ཡ། ཚེ་སོ། ད་དཔོན་ཝང་ལགས། ང་མ་ཤི་གོང་ལ་ཁྱེད་རང་གིས་མགྱོགས་ཙམ་གསུངས་དང་། ཕྱུག་པོ་ག་འདྲས་ཆགས་རེད། ང་རང་ཚོ་གྲོགས་པོ་ཆགས་ཙང་ཕྱུག་པོ་མཉམ་དུ་ཆགས། ཚོང་མཉམ་དུ་རྒྱག་དགོས་རེད། ཅོ་ཝང་ལགས། ཁྱེད་རང་གིས་གསུངས་པ་ང་མ་ཧྥུ་ཀ་གི་ཉན་རྐྱང་ཡིན། གསུང་རྐྱང་གནང་ཞིག་གསུངས་ཤིག་མ་ཧྥུ་ཀ་ང་ཡིས་མི་བསླུས་བྱས་ཚོང་རྒྱག་དགོས་རེད། ཡིན་ནའི་མི་ག་རེ་བསླུས་ན་མགྱོགས་པ་གི་རེད་ཨ། སུ་བསླུ་དགོས་རེད། གུང་ཁྲན་ཏང་རེད། གུང་ཁྲན་ཏང་བསླུས་ན་ང་གཉིས་འབབ་གི་ད། ད་དཔོན་ཝང་ལགས། ང་གཉིས་གུང་ཁྲན་ཏང་ཟིན་མཁན་རེད་ད། རེད། གུང་ཁྲན་ཏང་ཟིན་ན་གོང་མ་གིས་ལྟོ་གྲོད་ཁོག་གང་སྟེར་གི་རེད། ཡིན་ནའི་གུང་ཁྲན་ཏང་བསླུས་པ་ཡིན་ན་ང་གཉིས་འབབ་གི་རེད། རེད་བ། བྱས་ཙང་ཟིན་དགོས་དུས་ཟིན། བསླུ་དགོས་དུས་བསླུ་རེད། གུང་ཁྲན་ཏང་བསླུ་ཡ། གུང་ཁྲན་ཏང་བསླུས། ཡ། བ་ག་མྱུལ་ཞིབ་རུ་ཁག་དང་ཉེན་རྟོག་རུ་ཁག་ཚང་མ་ཟོག་རུ་རེད། གུང་ ཁྲན་ཏང་གི་གཟུགས་མེད་ལྕགས་སྡོང་ང་ཚོས་མཐོང་སར་དབོར་ཕྱིན་པ་རེད། ཁྱེད་རང་ཚོ་བཟང་རྒྱུ་ཅིག་རག་ཡོད་མ་རེད། ཧའི། བཟོ་གྲྭ་གསུམ་ལས་འོང་ལ་སེམས་ཁྲལ་མ་བྱོས་ན། ང་ཚོ་ད་དུང་ཐོག་ཅིག་བསྡད་ཡོད་རེད། འདིའི་ཐོག་ནས་ང་ཚོས་དེང་ཞག་ཟིན་པའི་རུས་མིང་ཡང་ཟེར་མཁན་དེ། དམག་ཚོགས་ཨང་51པའི་འགན་འཁུར་མཁན་མིན་པ་ར་འཕྲོད་བྱུང་བ་རེད། དམག་ཚོགས་ཨང་51ད་དུང་མུ་མཐུད་ལས་ཀ་བྱེད་ཡོད་རེད། མ་ཧྥུ་ཀ་དེ་ཤག་ག་རེ་བྱེད་ཀྱི་འདུག་ནང་ཁུལ་མི་ཟེར་ཡ་ལ། མ་ཧྥུ་ཀ་དང་ཧོང་ཡང་ལུང་། སྲས་སྐུ་ཞབས་ཀྱི་ཐག་པ་འཐེན་རྗེས། དེ་ཤག་མཉམ་ལས་བྱེད་ཚུལ་འདུག་ས། སྲས་སྐུ་ཞབས་ཀྱིས་མཉམ་ལས་བྱེད་བཅུག་མ་ཧྥུ་ཀ་དང་ཧོང་ཡང་ལུང་མཉམ་ལས་བྱེད་ཐུབ་ཡ་ཡོད་མ་རེད། ཁོ་གཉིས་བར་ལ་འགལ་ཟླ་ག་ཚོད་ཡོད་ནའི། ང་ཚོས་ཁོང་ཚོ་ཚོད་འཛིན་བྱེད་ཡ་ལ་ཕན་ཐོགས་ཡོད་རེད། ཡིན་ནའི་སྲས་སྐུ་ཞབས་དེ། སྙན་སེང་ཞུ་རྒྱུ། ང་ཚོས་བརྟག་དཔྱད་བྱས་པ་གཞིགས་ན། དེའི་གོང་ལ་ང་ཚོས་རྩད་གཅོད་བྱས་པའི་སྨན་རྫས་གྱོད་གཞི་དེ་མ་ཧྥུ་ཀ་དང་ཐད་ཀར་འབྲེལ་བ་འདུག་ཧོང་ཡང་ལུང་བློ་ཁོག་ཆེན་པོ་སོང་ཙང་ཚོང་ག་རེ་ཡིན་ནའི་རྒྱབ་ཀྱི་རེད། མ་ཧྥུ་ཀ་དྲན་རྒྱུ་རྒོད་པོ་སོང་ཙང་། ཇུས་ངན་ག་རེ་ཡིན་ནའི་བཤམ་གྱི་རེད། གལ་སྲིད་ཁོ་གཉིས་མཉམ་ལས་བྱས་པ་ཡིན་ན་དམག་སྡེ་བཞི་པ་ཁ་གཏད་བཅག་པ་ལས་ཁག་ཡོད་རེད། ཁོ་གཉིས་ལ་རྒྱུ་དག་ཁྱོན་ནས་མི་འདུག་དམག་དཔོན་ལགས། ང་ཚོས་མ་ཧྥུ་ཀོན་ཁོ་གསང་བའི་ངང་ནས་འཛིན་བཟུང་བྱས་ནས་གནོན་ཤུགས་སྤྲད་ན་དགའ་མེད་འགྲོ། མ་རེད། ཁོས་ང་ལྟད་མོ་ག་རེ་བསྟན་གྱི་འདུག་ལྟ་དགོས་ཡོད། ལྟད་མོ་ལགས། ར་བུའི་འུར་རྡོ་ར་ཡིས་བཅིངས་པ་ཁོ། གུང་ཁྲན་ཏང་གི་ཡང་སྲིད་ངན་དེའི་སྒང་ལ་ཇུས་ཤིག་འདོན་གྱི་ཡོད། ང་ཡིས་མི་བསླུས་རྗེས་ཚོང་རྒྱག་དགོས་རེད། ཡིན་ནའི་མི་ག་རེ་བསླུས་ན་མགྱོགས་པ་གི་རེད་ཨ། གུང་ཁྲན་ཏང་རེད། གུང་ཁྲན་ཏང་བསླུས་ན་ང་ཡིས་འབབ་རྒྱུ་ད། སྙན་སེང་ཞུ། ཁ་བྲལ་མ་ལག་ཕིས། ཡ་བསོད་ནམས། ཁ་བྲལ་མ་ལག་ཡར་ཕེབས། ཁྲུའུ་ཀྲང་ལགས། བྱེད་པོ་དེ་འདྲ་ལ་དོན་དག་ག་རེ་ཡོད། ང་དོན་དག་གལ་ཆེན་པོ་ཅིག་ཁྱེད་རང་ལ་ཞུ་ཡ་ཡོད། ཤོད་དང་། ཁྲུའུ་ཀྲང་ལགས། དེ་རིང་ཧོང་ཡན་ལུང་གིས་ང་གཉིས་མཉམ་ལས་བྱས་བྱས་གུང་ཁྲན་ཏང་བསྐྱབ་ཐུབ་ཟེར་གི། ཁོས་ཟེར་ན་གུང་ཁྲན་ཏང་གིས་དངུལ་སྤྲད་ན་ངས་མི་ཟིན། ཁོས་མི་མར་གློད་ཟེར་གི། ཁོས་ད་དུང་གུང་ཁྲན་ཏང་ཡར་ཟིན་པ་ཡིན་ན་གོང་མ་གིས་ལྟོ་གྲོད་ཁོག་གང་ལས་གཏིང་མ་རེད། གལ་སྲིད་གུང་ཁྲན་ཏང་མར་གློད་པ་ཡིན་ན་ང་གཉིས་འབག་རེད་ཟེར་གི། བྱས་ན་རང་ག་འདྲ་བྱེད་རྩིས་ཡོད། ཁྲུའུ་ཀྲང་ལགས་ཀྱི་བཀའ་ལ་ཉན་གྱི། ཁ་བྲལ་མ་ལགས། རང་གིས་དོན་དག་འདི་ཡག་པོ་སྒྲུབ་ཐུབ་ཀྱི་རེད་བསམ་གི། རང་རི་པིན་གོང་མ་གི་གྲོགས་པོ་བློས་ཐུབ་རེད། གོང་མ་གིས་མཐོང་ཆེན་པོ་ཞེ་དྲག་བྱེད་ཀྱི་རེད་ད། ཁྲུའུ་ཀྲང་ལགས་ཀྱིས་ཡིད་ཆེས་གནང་བ་ཐུགས་རྗེ་གནང་། ཁྲུའུ་ཀྲང་ལགས། ཁོ་ཧོང་ཡན་ལུང་དང་མནའ་མཐུན་གྲོགས་པོ་སྒྲིག་ལོང་མེད་པ། ལམ་སང་དེ་ཡོང་རྗེས་ཧོང་ཡན་ལུང་བཙོང་གི་ཡོད་རེད། ཁོ་ཉེས་ཆད་བྱེད་དགོས་བསམ་པ་རེད། ཕར་ང་གཅིག་ལ་ཕྱོགས་གཉིས་ཀ་གིས་ཡིད་ཆེས་བྱེད་ཀྱི་མ་རེད། རང་གིས་ཁོ་ཡག་པོ་ཅིག་སྒྲུགས་ཤིག་ཧའི། ཀྲུའུ་ས། ཨ་ད། ལོ། དེ་ཤོད་ད། ལགས་སོ། སྡོད་དང་། ལགས་སོ། ད་ཧོང་ཀོང་དང་ཝང་ཡན་ལུང་གིས་ང་མཉམ་དུ་ཚོང་ཆེན་པོ་ཞིག་རྒྱག་གི་ཡིན་ཟེར་གི། གལ་སྲིད་ཚོང་དེ་རྒྱག་པ་ཡིན་ན་མི་ཚང་མ་དཀའ་ལས་ཡོད་རེད་ཟེར། ཨོ། ཚོང་ག་རེ། ཅིག་གསུངས་དང་། གུང་ཁྲན་ཏང་བླུག་ཡས་རེད། གུང་ཁྲན་ཏང་བླུག་ཡ། དེ་ཚོང་ཞིག་ད་ཟིག་རེད་པས། ཟིག་རེད། ཝང་ཡན་ལུང་གིས་ང་མཉམ་དུ་ང་རང་ཚོ་སྲིད་པའི་གུང་ཁྲན་ཏང་བླུག་གི་ཡིན་ཟེར་གི། ཚོང་དེ་བརྒྱབ་ན་འོར་རྒྱུ་ཉག་གཅིག་རེད་ཟེར། ཁ་ཏང་ལགས། ངས་ག་འདྲས་སེ་བལྟས་ནས་དེ་ཞག་པོ་མེད་འགྲོ་བསམ་གི་འདུག་ག། གུང་ཁྲན་ཏང་བླུགས་ན་སོ་རྒྱག་ཡག་གི་ཉེན་ཁ་ཡོད་རེད་ད། ང་ཞག་པ་ཡོད་ཡིན། ཁོ་ད་ནང་ང་ཐག་ཆོད་རེད། ད་རེས་ངས་ཁོ་ཚོ་ཚང་མ་སོ་སོས་བཟོས་པའི་ཞག་པ་དེ་གོན་རུ་བཅུག་གི་ཡིན། སུས་སུ་མགོ་སྐོར་བཏང་གི་ཡོད་མེད་ཡག་པོ་ཞིག་ལྟ་གི་ཡིན། ངས་བལྟས་ན་ཇུས་འདི་ཝང་ཡན་ལུང་གིས་བཏོན་པའི་བཟོ་ཞིག་འདུག། ད་ག་རེད། ཁོ་ལས་ཐུང་འདི་ལ་ཇུས་དེ་འདྲའི་བསམ་བློ་འཁོར་མ་རེད། བསམ་བློ་འཁོར་བ་ཆ་བཞག་ནས་ཁོ་ཤེས་ཀྱི་བློ་ཁོག་དེ་ཡོད་མ་རེད། ཡིན་ནའི། ཁོས་དེ་ཕ་གིས་ངས་ཧ་གོ་མ་སོང་། ཁ་སང་ངས་དོན་དག་འདི་ཁོ་སྙན་སེང་ཞུས་པ་ཡིན་ཏེ། ཁོས་ཁ་གིས་ཅི་ཟིན་མི་འདུག། ངས་བྱས་ན། ཝང་ཡན་ལུང་གི་རྒྱབ་ལ་ཏན་ཏན་ཇུས་འདོན་མཁན་ཞིག་ཡོད་རེད། བྱས་ན་ཁྱེད་གཉིས་ཀྱིས་མི་འདི་ག་འདྲས་བྱེད་མེད་ཧ་གོ་ཐུབ་ངེས། ཏན་ཏན་གུང་ཁྲན་ཏང་ཡིན་གྱི་རེད། གུང་ཁྲན་ཏང་གི་མ་གཏོགས་མི་བླུག་མཁན་སུ་ཡོད་རེད། ད་ག་རེད། གུང་ཁྲན་ཏང་རེད། ངས་འཚོལ་དགོས་ཡ་དེ་ཝང་ཡན་ལུང་གི་རྒྱབ་ལོགས་ཀྱི་མི་དེ་ཚོ་ཡིན། གསལ་པོ་བཤད་ན་ང་མི་དེ་ཚོ་དང་མཐའ་འཁྱོལ་བ་ཞིག་འཛིང་རྩིས་ཡོད། མི་སུ་ཡིན་ནའི་ཞིག་ཁོ་དང་འབྲེལ་བ་ཡོད་པའི་མི་འདི་ག་ཚང་མ་ཟིན་རྒྱུ་རེད། ཨ་སང་། བསམ་བློ་མ་བཏང་པ་མཆོང་རྐྱང་བྱས་ན་ཡོང་མ་རེད། ཨ་ད། ལོ། རང་གིས་བྱས་ན་ང་ཚོས་ག་འདྲས་སེ་བྱེད་དགོས་རེད། ང་ཚོས་ཆུ་སྐམ་བཅུག་རྗེས་གྲམ་པ་མངོན་པ་བྱེད་རྒྱུ་རེད། ཨ་ད། རང་ཀླད་པ་འདི་ཅང་སེ་བྱུང་ང་། རང་སྐད་ཆ་དེ་གོ་རེ་ངས་རང་ལ་ལྟ་སྟངས་རྦད་དེ་འགྱུར་སོང་ང་། ཁ་ཏང་མ་ལགས། ཁྱེད་རང་དང་ཝང་ཡན་ལུང་འཆམ་མ་རེད་པས། གལ་སྲིད་དེ་འདྲས་གནང་ན་སྤུན་གྲོགས་བར་ལ་འཁོན་འཛིན་བྱེད་ཀྱི་མ་རེད་པས། ཧ། རྒྱག་དཔེ་བུད་འགྲོ། ད་རེས་ངས་ཝང་ཡན་ལུང་ཁོ་བཟོ་ལྟ་འདྲ་མིན་ཞིག་བཟོས་རྗེས་དུས་ནམ་ཡང་མགོ་བཀྱག་ཡས་མེད་པ་ཞིག་བཟོ་གི་ཡིན། ཧྲང་ཧའེ་ལ་ང་མ་ཧྥུ་ཀེན་ལ་འཛིང་ནུས་མཁན་སུ་ཡོད་མེད་མི་ཚང་མས་ཡག་པོ་བྱས་ལྟར་བཅུག་གི་ཡིན། ད་ག་རེད། ང་ཚོ་མྱུལ་ཞིབ་རུ་ཁག་སྐོར་སྲུང་དམག་གིས་རྡོག་རྫིས་བཏང་བཅུག་ན་དེ་འདྲས་ག་པར་ཡོང་གི་རེད། གྲུ་ས། ངས་རང་ལས་ཀ་ཅིག་སྤྲད་གོ། ཚོང་ཚོགས་ཀྱི་སུང་ལགས་ཟེར་མཁན་དེ་བརྟག་དཔྱད་བྱེད་དང་། ལགས། ཁོས་གནས་ཚུལ་གསལ་པོ་ཤེས་པ་དགོས་ཀྱི། ཡོང་ང་། ངས་བལྟས་ན་མི་དེ་སྤྱིར་བཏང་ཞིག་རེད་མི་འདུག། ད་དུང་རུས་མིང་ཡང་ཟེར་མཁན་གུང་ཁྲན་ཏང་དེ་རང་གིས་ག་པར་བཅུག་ཡོད། དེ་ངའི་བསམ་པའི་བཙོན་ཁང་ནང་བཅུག་བཞག་ཡོད། ཨོ། བྱས་ན་ཐུང་ཨ་སི། དེ་ག་མཉམ་པོ་ཡོད། ཨང་34པ་ད་ཉལ་ལེ་སོང་། ཨ་སི། ཨ་སི། ཡེ་ཤེས་མེད་ལ། ཡེ་ཤེས་མེད་ལ། ང་ཤི་ནས་ཡེ་ཤེས་ལས། ཡེ་ཤེས་མེད་ལ། ད་ཐབས་སྐྱོ་པོ་དེ་ཆགས་རེད་པས་ཨ། ད་ཁྱེད་རང་བསྟན་ཤིང་ལྷ་མ་ལྷ་ད། ཁྱེད་རང་གིས་གཟིགས་རྒྱུ་མ་གནང་ན་ང་དེ་ཡིབ་ཤི་ག་ལས་ཧི་རེད་པས། རང་ཐབས་སྐྱོ་པོ་འདི་འདྲ་ཆགས་ནས་ཧྲན་པོ་ཁ་བདེ་པོ་ཞེ་པོ་ཅིག་ཡོང་དེ་འདྲ་ག་འདྲ་རེད་ཨ། ཡ། རང་མར་ཐོན་ཤིག་ད། ལ། རང་ཐུག་ངེས་ཤིག་འདུག་ཡ། སྒོ་ཕྱེ་ད། ཨོ་ལེས། ཡ། ཐོན་ཤིག་ཡ། མགྱོགས་ཙམ་ད། ཤོག་ཤིག་མགྱོགས་བྱེད་ཅེ། ཨ་ཙི། ཨ་སེ་ལས་བྱུང་ཨ། རྒྱུན་རིང་མོ་ཞིག་ཐུག་མ་བྱུང་ཨ། ཁ་ར་མ་ལ། ཁྱེད་རང་གིས་ང་མ་རྙེད་པའི་གང་ནས་བཙལ་ཡིན། གྲུ་ས། རང་ལས་རྒྱུགས་ཤིག་ལེས། ཨ་སྲས། ཇ་གང་འཐུང་དང་། ག་འདྲ་འདུག་དེ་ཇ་ཨོ་སི་འདུག་གས། ཨོ་སི་རང་ཡོང་ང་། གསོན་པོ་བསྡད་པས་གང་མིན་ཟེར་ཡིན། ད་བྱས་ན། རང་མུ་མཐུད་གསོན་པོ་བསྡད་འདོད་ཡོད་རེད་པ། ཁ་ར་མ་ལ། སྨན་སྐོར་དེ་རི་མི་རི་ཤེས་མཁན་དངོས་གནས་ང་མེད། གཞན་དག་གིས་མ་ཤེས་ནས་ཁྱེད་རང་གིས་མཁྱེན་གྱི་རེད། ང་དངོས་གནས་མ་ཡིན་ཁ་ཡོད་བྱས་བྱུང་། ཡར་ལོངས། ཁ་ར་མ་ལ། ང་དངོས་གནས་མ་ཡིན་ཁ་ཡོད་བྱས་བྱུང་། རང་ག་རེ་བྱེད། ངས་རང་ཁ་ཁོ་སྲུང་མ་རེད། ལེས། ངས་རང་ལ་བྱས་རྗེས་བཞག་ཡས་ཀྱི་གོ་སྐབས་ཤིག་སྤྲད་གོ། ཨོ། གོ་སྐབས་ལ། གོ་སྐབས་ག་རེ་ལེ། རང་གིས་ཇ་དེ་སྐྱེལ་ཤེས་ཡོད་པས། འདི་ངས་ཤེས་ཀྱི་ཡོད། ཨ་སྲས། མི་རང་སྐབས་རེ་དཔེ་དེ་ཐ་ཤལ་དེ་འདྲ་རེད་ཤག་ཡིན་ནའི་ད་ལྟ་ནས་འགོ་འཛུགས་བྱས། རང་གི་ཁྲམ་པའི་བྱེད་སྟངས་དེ་ཚོ་འགྱུར་ལྡོག་ཞིག་བཏང་བྱས། གུང་ཁྲན་ཏང་ཡིན་པས། ཁུལ་ཅིག་བྱས་ན་ག་འདྲ་འདུག་གུང་ཁྲན་ཏང་ལ། ཁ་གྲག་མ་ལ་ཡག་བཤད་ན། ང་གུང་ཁྲན་ཏང་ཡིན་ཟེར་ན། སུ་ཡིད་ཆེས་རེད་ལ། ཁ་ཐུག་ལོ། ད་ལྟ་ངས་རང་ཤེས་མི་འདུག་གས། གལ་ཆེ་མ་རེད། ངས་རང་ལ་མཛེས་རྒྱན་ཅིག་སྤྲད་པ་ཡིན་ན། སྡུག་ཤོས་ལས་གུང་ཁྲན་ཏང་གི་མཐའ་འཁོར་གྱི་མི་སྣ་ཞིག་བྱས་པ་རེད། ཨོ་ལེ། ཁྱེད་རང་གིས་གསུངས་ན་ང་གསང་ཉུལ་བྱེད་གསུང་གི་ཡོད་པས། སྤྱང་པོ་འདུག་བཤད་མ་གཏོགས་ངས་རང་ཚད་ཟིན་རེད། ཨོ་ཡ། དེ་སྐད་ཆ་བཤད་དང་། ཨ་ལེས། ཨ་སྲས། རང་ང་མཉམ་དུ་ལས་ཀ་ཡག་པོ་བྱས་ན། ང་མ་ཧྥུ་ཀང་གིས་ག་དུས་རང་ལ་གྱོང་བཏང་ཉེན་ཡོད་པས། ད་རེད། དེ་མ་ཚད། རང་གི་སྨན་རྫས་ཚོང་ཁང་འདི་ད་ལྟ་སྒོ་ཕྱེ་བཞག་ཡོད་རེད་པ། ཁྱེད་རང་ཐུགས་བདེ་པོ་གནང་། ང་མ་ཤི་བར་དུ་ཁྱེད་རང་གི་མི་ཡིན། བྱས་ན། ད་རིང་ལས་འགན་ག་རེ་རེད། ད་ལྟ་ངའི་ལག་པར་གུང་ཁྲན་ཏང་གི་གལ་ཆེའི་མི་སྣ་ཅིག་ཡོད། མི་འདི་དང་རང་མཉམ་དུ་འཇུག་གི་ཡིན། རང་གིས་ཐབས་ཤེས་གང་ཡོད་བཏོན་བྱས་ཁོའི་ཡིད་ཆེས་ཐོབ་བྱེད། དེ་ནས་ངས་ཁྱེད་གཉིས་མཉམ་དུ་མར་གློད་གོ། ལེས། བྱས་ན་ང་ག་དུས་གློད་རེད། དངངས་སྐྲག་མ་བྱེད་དང་། ཉིན་ཤས་སོང་ནས་ངས་གློད་རེད། སེམས་ཞོག་ཤིག་མར་ཐོན་སོང་ན་མི་དེའི་རྗེས་ལ་རྒྱུགས་ལ། ཨ་ལེས། གནང་སྟངས་རོགས། བྱས་ན་ཁྱེད་རང་ཚོ་དང་འབྲེལ་བ་ག་འདྲས་བྱེད་དགོས་རེད། དེ་རང་སེམས་ཁྲལ་བྱེད་དགོས་མ་རེད། ཀྲུའུ་སང་གིས་དུས་ཐོག་ལ་རང་དང་འབྲེལ་བ་བྱེད་ཀྱི་རེད། ཨོ། གྲོང་གསེབ་སྡོད་སེམས་མི་འདུག་གས། ཨོ་ཡ། ཨ་ལེ་རང་། མཛེས་རྒྱན་སྤྲད་ག་རྒྱུགས། མཛེས་རྒྱན་ལ། མཛེས་རྒྱན་ག་རེ། རང་རྒྱུགས་དང་། རང་བཞིན་ཤིང་རེད། ཨ་སྲས་བསྡད་དང་། ཨ་སྲས། རང་དང་ཁ་གྲག་ལ་སྐད་བྱས་ཚར་བས། བྱས་ཚར། བྱས་ཚར། ངས་བྱེད་རྒྱུ་ཁས་ལེན་པ་ཡིན། དེ་རིང་ནས་ང་ཚོ་སྤུན་གྲོགས་ད། རེད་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 རེད། གུང་ཁྲན་ཏང་སུ་རེད། འདི་རང་གི་མ་རེད། ངའི་རེད་ད། ཧ་གོ་བྱུང་ངས། རེད། ཨ་སྲས། འདི་རང་སྣང་གཞན་ལུས་ཐབས་ཤེས་ཅིག་རེད། རང་ལ་མཛེས་རྒྱན་ཏོག་ཙམ་མ་སྤྲད་ན་ཡོང་གི་མ་རེད། ཧ་གོ་སོང་ངས། མཛེས་རྒྱན་ཟེར་འདི་རེད་པས། ཨ་སྲས། ཕྱི་ནས་ལྟ་དུས་འདྲ་ཆགས་པོ་ཅིག་མེད་ན་ཡོང་གི་མ་རེད་ད། བྱས་ན། བྱས་ན་ཁྱེད་ཚོས་སྙིང་རྗེ་ཏོག་ཙམ་བྱེད་ལ། རང་གིས་ཧ་གོ་ན་འགྲིག་ཤག་ཨ་ཡ། ད་ཡིན་ད་ཡིན་ད། ཤུགས་ཆུང་ཟིག་ད། ཨོ་ཡིན་ད་ཡིན་ད། ཨོ་ཡ། ངས་ཁྱེད་ཚོ་ཞུ་ཐེངས་བྱོས། ཨོ་ཡ། ཁོ་ཡ་ཏོག་ཤི། ཁྱེད་ཚོས་པགས་པ་གྱོན་བཏང་པས་མ་གཏོགས། རྩྭ་དང་རི་ཁུག་གྱོན་མ་གཏོགས་ལ། གོ་སོང་ངས། ཨོ་ཡ། ཁོ་མཛེས་རྒྱན་ཡག་པོ་སྤྲོད་ཤིག་ལེས། ང་དབང་པོ་ཡོད་ཚད་བཟོས་ཡོད་མ། ང་ག་གེ་ཤེས་ཀྱི་མེད། མི་དེ་ཚོ་དེ་འདྲའི་གདུག་རྩུབ་ས་ལ། དེ་འདྲའི་ཉེ་ཉེ་ཡོད་རེད་པས། དྲན་པ་སོས་དང་། དྲན་པ་སོས་དང་། ང་ག་པར་སླེབས་རེད། བཙོན་ཁང་ནང་ལ། ཆུ་ཡོད་པས། ང་ཆུ་སྟེར་དང་། ཡ་ཆུ་ཅིག་སྟེར་དང་། ཡ་ཆུ་འཐུང་ལ། ཐུགས་རྗེ་ཆེ། ཆུ་ཞེ་དྲག་མ་འཐུང་ལ། རྨས་སྐྱོན་བཏང་འགྲོ་སོང་ཙང་། མིད་པ་བང་ཆེན་འགྲིག་རེད། ད་ཡང་ང་བློ་ལྡན་ཚོ་དང་མཉམ་དུ་སླེབས། ཁོང་ཚོ་རང་ལ་གར་ཁྲིད་ཆོག་ཁོང་ཚོས་ང་གུང་ཁྲན་ཏང་སུ་རེད་ཟེར་གི། གུང་ཁྲན་ཏང་སུ་ཡིན་མིན་རང་གིས་ཤེས་ཀྱི་ཡོད་པས། ཤེས་ཀྱི་མེད། ངས་ཤེས་ནའི་ཁོང་ཚོ་ཤེས་ཀྱི་མ་རེད། བྱས་ན་རང་བསྡད་བཅུག་ཡ་ག་རེ་ཡིན་ན། དེ་ཚོ་ངས་ཤེས་ན་ཡོང་གི་མ་རེད། ཁ་བྲལ་ལ། ཨ་ད། ག་འདྲ་བྱས་སོང་། ཁ་བྲལ་ལ། བུད་མེད་ཚོ་ང་ཕྱིན་པས། ཁྱེད་རང་གིས་གསུངས་པའི་སྐྱེ་དམན་དེ་ལོ་རྒྱུས། ངས་གསལ་པོ་ཤེས་སོང་། རེད་པས། བྱས་ན་བརྟག་དཔྱད་བྱས་པའི་གནས་ཚུལ་ཤོད་དང་། ཁ་བྲལ་ལ། གནས་ཚུལ་འདི་འདྲས་སུ་རེད་ཤག་ཚ་ཡུན་ཡུན། མོ། ལོ་22། ཧྲང་ཧའེ་གི་དཔེ་ཆ་བའི་ཁྱིམ་ཚང་ཅིག་ནང་སྐྱེས་ཤག་ཕ། ཚ་ཤ་ཁྲོན། ཧྥུ་ཏཱ་སློབ་ཆེན་གྱི་དགེ་རྒན་ཆེན་མོ། མ། ཝང་ཧྲུའུ་དབྱིང་། སློབ་གྲྭ་དེའི་དཔེ་མཛོད་ཁང་གི་དོ་དམ་པ། ཚ་ཡུན་ཡུན་མཐོ་རིམ་སློབ་ཆེན་ཐོན་རྗེས། ཅིན་ལིན་བུད་མེད་སློབ་ཆེན་སྒྱུ་རྩལ་ཚན་ཁག་ཚུད་ཤག་རྐང་རྗེས་དང་གཞས་གདངས་རྩོམ་ཡག་སྦྱངས་འདུག་སློབ་གྲྭ་ཐོན་པའི་རྗེས་ལ་ནན་ཅིང་རྒྱལ་སྐྱོང་ཨའེ་ཡུལ་མཉམ་འབྲེལ་རོལ་མོ་ཚོགས་པ་ལས་ཀར་ཞུགས་ཤག་ཐེངས་ཤིག་འཁྲབ་སྟོན་བྱེད་དུས། ནན་ཅིང་སྲིད་གཞུང་ཝང་ཤིན་ཝེ་གི་དྲུང་ཡིག་ཁང་གི་ཀྲུའུ་རིན་གཞོན་པ་ཅི་སུང་ཕིང་ངོ་ཤེས་ཤག་ཁོ་གཉིས་བརྩེ་དུང་གི་མྱུ་གུ་རྒྱས་རྗེས། རྒྱུན་རིང་པོ་མ་ཕྱིན་པར་ཁོ་གཉིས་མཉམ་དུ་བསྡད་ཤག་རྗེས་ལ་ཅི་སུང་ཕིང་གི་བཟའ་ཟླས་གནས་ཚུལ་དེ་རོབ་ཙམ་ཧ་གོ་རྗེས། ཅི་སུང་ཕིང་གིས་མགྱོགས་པོ་ཚ་ཡུན་ཡུན་ཧྲང་ཧའེ་ལ་གནས་སྤོ་བྱས་ཤག་དེ་ནས་གསང་བའི་ངང་སྡོད་ཁང་ཞིག་ཉོས་རྗེས་ཚ་ཡུན་ཡུན་ལ་སྤྲད་འདུག་པ། དེས་མ་ཚད། གཡོག་མོ་མོ་ཅིག་མི་གླ་ཁྲིད་རྗེས་ཞབས་ཕྱི་ཞུ་བཅུག་ཤག་ཡིན་ནའི། མོ་དེའི་ཐོབ་ཐང་ངོ་མ་དེ་གུང་ཁྲན་ཏང་གི་གསང་བའི་ཁྲིམས་འགལ་མི་སྣ་རེད་ཤག་ཉེ་ལམ་ང་ཚོས་འཛིན་བཟུང་བྱས་པ་དེ་རེད། སྲས་མོ་ཚེ་ལགས་ཟེར་མཁན་དེ་ཟ་རི་ཟ་རི་བྱས་རྒྱུ་མེད་རྐྱེན་མེད་ཀྱི་གནོད་འཚེ་ཕོག་ཤག་ཁ་བྲལ་ལགས། གོང་གསལ་གནས་ཚུལ་ངས་བརྟག་དཔྱད་བྱས་པའི་འབྲས་བུ་ཡིན། ཁྱེད་རང་གིས་ཐག་གཅོད་གནང་རོགས། གནས་ཚུལ་འདི་མོ་རང་རང་གིས་རང་གཟིགས་འདུག་པས། ལགས་རེད་ཁ་བྲལ་ལགས། ཡིན་ནའི། ཁག་ཅིག་སྤུན་གྲོགས་ཚོས་བརྟག་དཔྱད་བྱས་ནས་ཧ་གོ་བ་རེད། རང་གིས་ད་གིན་རྒྱུ་མེད་རྐྱེན་མེད་ཀྱི་གནོད་འཚེ་ཟེར་འདི། ཨ་ད། རང་རྩོམ་རིག་གི་རྨང་གཞི་ཡག་པོ་འདུག་གལ་སྲིད་རང་གསར་འགྱུར་འགོད་མཁན་ཅིག་བྱེད་ག་ཕྱིན་པ་ཡིན་ན་དངོས་གནས་སྣང་དག་ཡོང་བ་མི་འདུག་བསྔགས་བརྗོད་དེ་ཙམ་མ་གནང་དང་། འདི་དགོས་པའི་དབང་གིས་བྱས་པ་ཡིན། གལ་སྲིད་རང་གིས་བརྟག་དཔྱད་བྱས་པའི་གནས་ཚུལ་འདི་དོན་དངོས་ཡིན་ན། དེ་ནི་སྲས་མོ་ཚེ་ལགས་ཟེར་མཁན་དེ་དངོས་གནས་རྒྱུ་མེད་རྐྱེན་མེད་ཀྱི་གནོད་འཚེ་ཕོག་པ་རེད་པ། གལ་སྲིད་དེ་འདྲ་ཡིན་ན། ང་ཚོས་མི་ཚོ་སྔ་ཙམ་མར་གློད་དགོས་རེད། རང་གིས་བྱས་ན་རེད་མ་རེད། ཡིན་ནའི་གུང་ཁྲན་ཏང་གི་གྱོད་གཞི་དང་འབྲེལ་བ་ཡོད་ན། ང་ཚོས་གནས་ཚུལ་འདི་གསལ་པོ་བཟོས་ན་དགའ་གི་རེད། དེ་འདྲ་བྱེད། ཉིན་ཤས་སོང་ནས་དུས་ཚོད་གསལ་རྗེས་ངས་སྐྱེ་དམན་དེ་དང་ཐུག་ཙམ་བྱེད། ལགས་སོ་ཁ་བྲལ་ལགས། ད་དུང་བཀའ་སློབ་གནང་ཡག་ག་རེ་ཡོད་ན། ལགས་སོ། ང་ཉེན་རྟོག་དམག་སྤྱི་ཁང་ཡིན། ནན་ཅིང་གི་ཚུན་ཡོན་ཁའེ། བང་ཆེན་ཚུན་ལགས་ཐུག་རོགས། ཚུན་ལགས། ང་མ་བུ་ཀ་ཡིན། ཡག་པོ་རང་ཡོང་ལ། ང་ཁྱེད་རང་གི་སྲུང་མེད་ལྕགས་སྡོང་གི་དཔེ་གསར་སྒྲོག་བྱས་བྱུང་། ཅ་ལག་སོ་སོས་འཁྱེར་ཡོང་། ཞྭ་མོ་ངའི་མགོ་ལ་གཡོགས། ད་དུང་དངུལ་ཁང་གི་དངུལ་འཛིན་ཅིག་དང་བརྗེ་པོ་རྒྱོབ། གྲོགས་པོ་ཁྱེད་རང་གིས་ང་ངན་པ་བྱེད་ཀྱི་ཡོད་མ་རེད་པས་ལགས། འགྲིག་སོང་འགྲིག་སོང་འགྲིག་སོང་། དེ་རིང་ཁྱེད་རང་ལ་དེའི་སྐོར་ཤེས་ཀྱི་མེད་ད། ཝེ། ང་དོན་དག་ཅིག་ཁྱེད་རང་ལ་བཀའ་འདྲི་ཞུ་ཡས་ཡོད། ནན་ཅིང་སྲིད་གཞུང་གི་ཝང་ཀྲུའུ་ཞིའི་དྲུང་ཡིག་ཁང་གི་ཀྲུའུ་རིན་གཞོན་པ་ ཅིན་སུང་ཕིང་ངོ་མཁྱེན་ཡོད་པས། ལགས། གྲོགས་པོ་རྙིང་པ་རེད་ལགས། ལགས། ཨ་ཙི། ངས་གུང་ཁྲན་ཏང་རེད་ཟེར་མེད། ལགས། ཡོན་ཏན་ཡོད་པས། བག་མེད་ཅེས། ཁོང་ལ་ནན་ཅིང་བུད་མེད་སློབ་ཆེན་ཐོན་པའི་དགའ་རོགས་ཤིག་ཡོད་པ་ཁྱེད་རང་གིས་མཁྱེན་ཡོད་པས། ཨོ། ལྐོག་ལ་ཟུར་ཟ་མཛད་པའི་སྒྲུང་འདི་ཁྱེད་རང་གིས་མཁྱེན་ཡོད་པ་འདྲ། ལགས་རེད། ཤེས་ལྡན་མཛེས་མ་དགའ་ས་གནའ་དུས་ནས་ཡོད་ལགས། མེད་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 མེད། ངས་ད་ག་སེ་བྲིས་པ་ཡིན། ཨོ། ཡོང་ང་། ཧྲང་ཧའེ་ལ་ཕེབས་དུས་ཞལ་པར་སྐྱོན་ཤོག་ལགས། ངས་ཀྲིན་ཤིས་ཟ་ཁང་གདན་འདྲེན་ཞུ། ཡོང་ང་། ཞུ་གོ། སེམས་ཚེ་ལ། ཞུ་ད། སེམས་ཚེ་ལ། ངས་ཁྱེད་རང་ལ་བཀའ་འདྲི་ཏོག་ཙམ་ཞུས་ན་འགྲིག་རེད་པས། ཀྲུའུ་རིན་ཅི་ལགས་ཁྱེད་གཉིས་ག་དུས་ངོ་ཤེས་པ་རེད། འདི་མིན་གོའི་སྐབས་ལ་རེད། 1944ལོ་ལ། རེད། 1944ལོའི་ལོ་གསར་གྱི་རོལ་དབྱངས་མཚན་ཚོགས་ལ། དེ་དུས་ང་ཚོའི་རོལ་དབྱངས་ཚོགས་པས་ཕ་ཝང་གི་སྔོན་འགྲོའི་རོལ་མོ་བཏང་བ་རེད། ངས་བོ་ལ་མུ་སིའི་རྐང་རྗེན་གྱི་རམ་དཀྲོལ་རོལ་མོ་ཨང་དང་པོ་བཏང་བ་ཡིན། སུང་ཕིང་ཁོང་། སྐུ་ཞབས་ཅི་ལགས་ཞུ་བ་ཡིན། ཁོང་ལ་མི་གཞན་དག་དང་མ་འདྲ་བའི་ཡོ་རོབ་རོལ་དབྱངས་ཀྱི་ཡོན་ཚད་འདུག་བྱས་ཙང་ཁོང་གིས་ངས་དཀྲོལ་བའི་རོལ་དབྱངས་ལ་གསན་འཇོག་གནང་ཡག་དེ་བསམ་གྱིས་མི་ཁྱབ་པའི་ཚད་གཞིར་སླེབས་ཤག་སེམས་ཚེ་ལགས། མོ་ཊ་ཐག་གིས་ཕ་ཝང་རོལ་དབྱངས་ལས་ང་དགའ་པོ་ཡོད། ངས་དེ་སྔོན། དགོངས་མ་ཚོམས། དགོངས་མ་ཚོམས། ཁྱེད་རང་གིས་ཕལ་ཆེར་ནོར་གནང་བ་འདྲ། ངས་ཟེར་ན་ཁྱེད་རང་གིས་ནོར་སོང་ཡོད། ཕ་ཝང་གི་རོལ་དབྱངས་ཨའོ་ཏི་ལི་གྲགས་ཅན་གྱི་རོལ་དབྱངས་མཁས་ཅན་ཡོ་ཧན་ཧྲི་ཏི་ལའོ་སི་ཡི་མཐའ་མཇུག་གི་བརྩམས་ཆོས་རེད། ཨ་ཧ་ལེ། རོལ་དབྱངས་འདི་བརྩམས་རྗེས་སློབ་ཆེན་གྱི་སྒྲ་གདངས་རྩོམ་པ་པོ་འདིས། རོལ་དབྱངས་འདི་གསར་རྩོམ་གནང་རྗེས་སྙུང་གཞི་དྲག་པོ་ཅིག་གྲོངས་པ་རེད། ཡིན་ནའི་བརྩམས་ཆོས་འདི་ཐོན་མ་ཐག་དར་ཁྱབ་ཆེ་བའི་གྲགས་ཅན་གྱི་རོལ་དབྱངས་ཤིག་ཆགས་པ་རེད། ལོ་100ལྷག་ཙམ་རིང་། འདི་རྒྱལ་ཁབ་མང་པོས་གཅེས་འཛིན་བྱེད་ཡག་གི་བརྩམས་ཆོས་གལ་ཆེན་ཆགས་པ་རེད། རེད་རེད་རེད། སེམས་ཚེ་ལགས། ང་ཁྱེད་རང་དང་བཀའ་མོལ་ཞུས་ན་དངོས་གནས་མང་པོ་ཞེ་དྲག་ཤེས་ཀྱི། བསྟོད་བསྔགས་དེ་འདྲ་མ་གནང་རོགས། ཁྱེད་རང་གནའ་རབས་ཀྱི་རོལ་དབྱངས་སྙན་ཞེ་དྲག་ཡོད་པ་འདྲ། གལ་སྲིད་ཁྱེད་རང་དེང་དུས་ཀྱི་རོལ་དབྱངས་སྙན་པོ་ཡོད་ན། ངས་ཁྱེད་རང་ལ་ཨ་མི་རི་ཀའི་དར་ཁྱབ་ཆེ་བའི་གླུ་གཞས་ངོ་སྤྲོད་ཞུ། སེམས་ཚེ་ལགས་འདུག་སེ་གནང་། དེ་རིང་ང་ལས་ཀ་ཡོད། ལས་ད་ག་བཞག་གི་ཡིན། ཡོང་ང་། སྐུ་ཞབས་ཁྱེད་རང་གིས་ཆེད་ལས་མང་པོ་བཞག་རྗེས་ང་བཀའ་མོལ་གནང་བར་ཐུགས་རྗེ་གནང་། གལ་སྲིད་རྗེས་མ་གོ་སྐབས་བྱུང་ན་ངའི་བསམ་པ། ཁྱེད་ཚོས་སེམས་ཚེ་ལགས་ཕར་གདན་འདྲེན་ཞུས། དགོངས་མ་ཚོམས། སེམས་ཚེ་ལགས། ཨ་ལེ་བཞུགས་དང་། སེམས་ཚེ་ལགས། སྐུ་ངལ་གསོས། ཡིན་ནའི་ངས་གང་མགྱོགས་ཁྱེད་རང་གནས་ཚུལ་ཐག་གཅོད་བྱས་ཆོག་ཐུགས་རྗེ་གནང་། ཨོ་ཡ། ཕེབས་ཤིག་ཨོ་ཡ། རྒྱུགས་ཤིག་ཁ་ཏང་ལགས། གྲུ་ས། སུང་ལགས་ཁོ་བརྟག་དཔྱད་ག་འདྲ་ཞུས་སོང་། ད་ལྟའི་རྩིས་གཞི་དེ་གལ་སྲིད་མི་འདུག་ཕ་རན་སི་ལ་སློབ་སྦྱོང་འགྲོ་མྱོང་འདུག་ཡོ་རོབ་ལ་ཚོང་དོན་བྱེད་གར་འགྲོ་མྱོང་འདུག་མི་འདི་ཧྲང་ཧའེ་ལ་ལམ་དཀར་ནག་གཉིས་ཀ་ལ་འབྲེལ་བ་འདུག་སྲིད་གཞུང་གི་དཔོན་རིགས་དང་འབྲེལ་བ་ཡག་པོ་འདུག་ལ། ཧྲང་ཧའེ་གི་ཚོགས་པའི་སྟོབས་ཤུགས་དང་འབྲེལ་བ་ཟབ་པོ་ཞེ་དྲག་འདུག་ག་ངས་བལྟས་ན་ཕལ་ཆེར་འདི་འདྲ་རེད་ཅིག་མེད་འགྲོ། བྱས་ན་གུང་ཁྲན་ཏང་དང་འབྲེལ་བ་འདུག་གས། ད་ལྟ་ཧ་གོ་མ་སོང་། ཧྥང་ཚང་གི་སྲས་སྐུ་ཞབས་དང་སྐུ་སྲུང་མདའ་དཔོན་ཝང་ཡོན་ལུང་གུང་ཁྲན་ཏང་དང་འབྲེལ་བ་ཡོད་པ་བརྩིས་ན་ཁོང་ཚོ་དང་འབྲེལ་བ་ཟབ་པོ་འདུག་དེ་ཚོ་ངས་ཤེས་ཀྱི་ཡོད། ཝེ། ང་མ་ཧྥུ་ཀན་ཡིན། ཧ་ཙི། ཅོག་ཧོང་ལ། དེ་འདྲ་རེད་བ་རེད་བ། ཡོང་ང་། ངས་བཀའ་གསུང་ཅི་སྒྲུབ་ཞུས་ཆོག།